ཡ་ད་དེ་རིང་དེ་ཨེ་ནི་ང་དེ་ལ་དྭགས་ལ་ཡ་ས་དེ་སྐམ་པོ་ཡིན་ཙང་ང་དེ་ཡ་ཡོང་བ་རེད། ཨེ་ནི། དེའི་གཅིག་སྐབས་རེ་ཡང་ས་མཐོ་པོ་བྱེད་དུས་གཉིད་ཁུག་ལ་མ་ཁུག་འདྲ་གི་ཏོག་ཙམ་མར་བསྡད་ཡོང་གི་འདུག་དེ་ག་གེ་མི་འདུག་ད་རེས་བདེ་པོ་ཞེ་དྲག་བྱུང་། ཨེ་ནི་ལ་དྭགས་མི་མང་དད་པ་རྩེ་གཅིག་རེད། ཨེ་ནི་དེ་རིང་དེ་ཁྱེད་རང་ཚོ་ཨེ་ནི་ཞུ་ཡ་ལ་ཡ། ང་ཚོ་བོད་ཀྱི་དོན་དག་འདི་ཆབ་སྲིད་ཀྱི་སྐད་ཆ་གཅིག་པོ་མ་རེད་ད། ང་ཚོ་བོད་ཀྱི་དོན་དག་འདི་ཨེ་ནི་འཛམ་བུ་གླིང་འདིའི་སྒང་གི་ཅིག་བསམ་བློའི་ཐོག་ནས་དངོས་གནས་དྲང་གནས་ཀྱི་ཞི་བདེ། རྒྱུ་མཚན་ལྡན་པའི་ཐོག་ནས་ཡག་འདུག་སེམས་ལ་ཡ་ཨེ་ནི་བྱམས་པ་དང་སྙིང་རྗེ་ལྷག་བསམ་ཡར་སྤེལ་ནས་ཨེ་ནི་སེམས་ཅན་ཐམས་ཅད་དེའི་ནང་ཚན་ནས་འཛམ་བུ་གླིང་འདི་སྒང་གི་འགྲོ་བ་མི་དེ་ཚང་མ་ལོག་ལ་ཡ་ཅིག་ཕ་མ་ལྟ་བུ་ཞེ་སྡང་མར་ཤེས་དྲིན་དྲན་དེ་འདྲས་ཀྱི་ཐོག་ནས་ཚང་མ་ལོག་ལ་ཡ་གཉེན་དུ་བལྟས་ནས་ཨེ་ནི་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་ཀུན་ལ་ཕན་བདེ་སྒྲུབ་བསམ་པ་ཅིག་གི་བློ་ཞིག་ང་ཚོ་ད་ང་ཚོ་མི་ནཱ་ལེནྡྲ་བཅོམ་ལྡན་འདས་ཀྱི་བཀའ་གནང་ཨེ་ནི་དཔལ་ནཱ་ལེནྡྲའི་མཁས་པ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཡི་འདི་གི་མང་དུ་བའི་ཞིབ་ཚགས་པོའི་ཐོག་ལ་གཏན་ལ་ཕབ་བཞིན་པ་འདི་ད་ང་ཚོས་འདི་རྒྱུན་འཛིན་བྱེད་ཀྱི་ཡོད་རེད། ངོ་ཐོག་ཁ་ཡོད་ལག་ཡོད་ལ་ཡ་དེ་འདྲས་ཀྱི་བྱམས་པ་དང་བརྩེ་བ་གཞི་ལ་བཞག་པའི་ཨེ་ནི་ཆོས་ཚུལ་འདི་ཉམས་ལེན་བྱས་པའི་འབྲས་བུ་ལ་ཡ་རང་གི་སེམས་དཔེ་ཞི་བདེ་ཡོང་བསྡད་ཡ་ཅིག་གི་ཨེ་ནི་ཅིག་ང་ཚོའི་སྒང་ལ་ཡ་རྙོག་དྲ་ཡོང་བསྡད་པ་ཅིག་གི་རྒྱ་ནག་གུང་ཁྲན་ཏང་གི་མི་ཚོ་ལ་ཡིན་ནའི་ང་ཚོ་ཁོང་ཁྲོ་སྐྱེ་ཡག་གི་ཚབ་ལ་ཡ་ཅིག་གི་གང་འདྲ་བསམ་པ་རུ་ཅིག་གི་སྙིང་རྗེ་སྐྱེ་ཡག་ཞིག་མ་གཏོགས་དེ་འདྲས་ཀྱི་ཅིག་གི་གནག་སེམས་གནོད་སེམས་སྐྱེ་ཡག་ག་གེ་མི་འདུག་ག་ད་དེ་དངོས་གནས་དྲང་གནས་ཀྱི་འཛམ་གླིང་ཞི་བདེ་ཟེར་ཡ་དེ་ཡོང་ཡག་གི་ད་གཙོ་བོ་རུ་དེ་སེམས་ལ་ཡ་གཞན་ཕན་གྱི་བློ་ཞིག་ཡོད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཞི་བདེ་ཡོང་ཡག་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་གོམས་གཤིས་དང་རིག་གཞུང་ཨེ་ནི་མཁན་ཆེན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་མི་ཆོས་རྒྱལ་སྲོང་བཙན་སྒམ་པོ་ང་གྱོང་པོ་ཞེ་པོ་མཐོང་གི། རྒྱ་ནག་གོང་མའི་བྲན་མོ་དང་ཆང་ས་བརྒྱབ་བྱས་ཉེ་པོ་ཞེ་དྲག་ཡོད་རེད། ཡོད་རེད་དེ་ཡིན་ནའི་བོད་པ་རང་གི་ཡི་གེ་བཟོ་དགོས་ཀྱི་གསུངས་ནས་ཨེ་ནི་དེ་བ་ནཱ་ག་རི་ཟེར་ཡི་གེ་དེའི་མ་རྩ་ལ་བཞག་ནས་ང་རང་ཚོ་བོད་ཡིག་རང་ཟུར་དུ་བོད་སྐད་ད་གསུངས་བྱས་འདུག་ས་རེད། ཨེ་ནི་གཞུག་གུ་མཁན་ཆེན་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཕེབས་པའི་ཁ་ཐུག་ལ་ཡ་ང་རང་ཚོ་ད་བོད་པའི་སྐད་ཡིག་རང་མཚན་པ་ཞིག་ཟུར་དུ་ཡོད་པ་ཡིན་དུས་ཙང་ནས་ད་ང་ཚོ་བསྟན་བཅོས་བསྒྱུར་ཡག་གི་ད་བསམ་བློ་བཏང་ཡག་དེ་གལ་ཆེན་པོ་འདུག་གསུངས། གཞན་སོ་སོའི་སྐད་ཡིག་རང་མགོ་ཐོན་པ་ཞིག་གི་སོ་སོ་སྐད་ཡིག་ཞིག་ཆགས་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས་ཨེ་ནི་བཀའ་འགྱུར་བསྟན་འགྱུར་ཅིག་པོ་ཏི་300་ལྷག་ཅིག་གི་གང་ལྟར་ལེགས་སྦྱར་སྐད་དང་པཱ་ལིའི་སྐད་ནང་ནས་ཚུར་བོད་ཡིག་ནང་ལ་ཚུར་བསྒྱུར་བྱས་གསུངས་བཞག་པ་དེ་འདྲ་ཞིག་རེད། ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་འཛམ་བུ་གླིང་འདི་སྒང་གི་ནང་པའི་ཆོས་པའི་བསླབ་པ་གསུམ་གྱི་ཉམས་ལེན་ཨེ་ནི་ལྟ་གྲུབ་འདི་ཚོ་སྐོར་ཞིབ་ཚགས་ཤོས་དང་རྒྱས་ཤོས་འདི་གང་ལྟར་བོད་པ་ལ་ཡོད་བསྡད་པ་ཕལ་ཆེར་རེད་ཤག་ད་ངས་འདི་མི་མང་པོ་ཐུག་གི་ཡོད་རེད། ད་དེའི་རིགས་འདུག་ག་སོགས་རེད། དོ་སྣང་རུ་བྱས་ཡོད་དུས་ང་ཚོ་བོད་པ་ལ་ཡང་ཡོད་བསྡད་པའི་ཅིག་བཀའ་འགྱུར་བསྟན་འགྱུར་འདི་གི་དོན་དག་ཚུར་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ལ་ཚུར་བྲིས། ཨེ་ནི་གཙོ་ཆེ་ཤོས་གཞན་ཕན་གྱི་ལྷག་བསམ་བསྐྱེད་ནས་ཀུན་ལ་ཕན་བདེ་སྒྲུབ་ཡག་གི་བློ་སྒྲུབ་ཡག་ཟེར་མཁན་འདི་ཞེ་དྲག་རྩ་ཆེན་པོ་རེད་ཤག་ང་ཚོ་བོད་པ་ཚོ་ཅིག་བོད་པ་ཆུང་ཆུང་ཅིག་སྐབས་ནས་འབུ་མ་གསོད་སྙིང་རྗེ་གི་རེད་ཟེར་ནས་བཤད་ཡག་གི་ང་ཚོ་གོམས་གཤིས་ཤིག་ཡོད་རེད། ཆུང་ཆུང་སྒང་ནས། ཨེ་ནི་ང་ཆུང་ཆུང་སྒང་ལ་མ་གི་སྐུ་འབུམ་ལ་ཡོད་དུས་ཙང་ནས་དེ་ཡང་ད་དེ་འདི་ཅོག་རེད། ལྷ་ཁང་ཅིག་ངས་དེ་བ་ཕ་ང་ཕལ་ཆེར་དེ་དུས་ལོ་3་ཙམ་མེད་འགྲོ། 3-4་ཙམ་མེད་འགྲོ། ཆུང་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 རེད། ང་དེ་བ་ཕྱིན་པའི་ཁ་ཐུག་ལ་སྤུ་གུ་དེ་འདྲའི་གྲྭ་ཆས་གོན་བསྡད་པ་ཆུང་ཆུང་དེ་འདྲའི་གི་ཨེ་ནི་ཕྱག་བསགས་ཕྱག་འཚལ། ཨེ་ནི་ཨ་ར་པ་ཙ་བགྲང་གི། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ནས་ངས་ཡི་དེ་བགྲངས་མྱོང་། ཨེ་ནི་སྤུ་གུ་ཚོས་བགྲངས་བསྡད་ཙང་ངས་ཡི་ལད་ཟློས་བྱས་བྱས། དོན་དག་གི་ཤེས་ཀྱི་ཡོད་མ་རེད་པ། ཨ་ནི་ལད་ཟློས་བྱས་ནས་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ནས་ངས་ཆུང་ཆུང་སྒང་ནས་ད་ག་ད་ང་ཚོ་བོད་པའི་གོམས་གཤིས་ཅིག་རེད་འདུག་ག། འབུ་མ་གསོད། ཅེས་གཞན་ཕན་གྱི་བློ་སྒྲུབ་ཟེར་ཞིག་དང་། ཨེ་ནི་རྗེ་བཙུན་འཇམ་པའི་དབྱངས། གཞོན་ནུའི་ཆ་ལུགས་འཆང་དབང་པོ་ཤེས་རབ་སྒྲོན་མེར་འཇིག་རྟེན་གསུམ་གྱི་མུན་སེལ་བ་ཟེར་ནས་ང་རང་ཚོའི་བློ་ཡི་སྐྱོན་གྱི་རིགས། ཞེས་མ་རིག་པའི་དབང་གིས་བྱུང་བའི་བློ་ཡི་སྐྱོན་རིགས་ཚང་མ་ལ་ཕར་སེལ་ཡག་གི་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་བྱིན་རླབས་ཡོང་ཡག་ཟེར་ཅིག་ང་ཚོ་བོད་པ་ཚོ་ཆུང་ཆུང་སྒང་ནས་གོམས་གཤིས་ཡོད་བསྡད་པ་ཅིག་རེད་འདུག་བ། དེ་ང་ཚོ་སྐལ་བ་བཟང་པོ་རེད། ད་ང་ཚོ་མི་རབས་གསར་པ་དེ་ནས་བཟུང་ལུང་པ་གསར་པ་ལ་སླེབས་ནས་ཡོང་ནས་ང་རང་ཚོ་བོད་པའི་ཡ་རབས་ཀྱི་གོམས་གཤིས་དེ་ཡིན་དེ་ནམ་ཡང་བརྗེད་རྒྱུ་ཡོད་མ་རེད། དེ་ད་རྒྱ་གར་ནང་ད་དྲག་གི་རེད་ཅིག་དེ་ང་རང་ཚོ་ད་ཕྱི་རྒྱལ་དུ་བ་ཡོད་དེ་བོད་པ་ཚོ་ཚང་མས་མི་བོད་པའི་ཆོས་དང་རིག་གཞུང་ལ་ཅིག་ཚང་མས་པའི་གཅེས་ཞེན་བྱེད་ཡག་གི་ལྷག་བསམ་ཞེ་དྲག་ཡག་པོ་འདུག། ད་དེ་མུ་མཐུད་ནས་ང་རང་ཚོའི་མི་རབས་གསར་པ་ཡོང་མཁན་དེ་མུ་མཐུད་ནས་བོད་ཀྱི་ཡ་རབས་སྤྱོད་བཟང་གཞན་ཕན་གྱི་སྙིང་རྗེའི་བློ་ཟེར་དེ་ཆུང་ཆུང་ཚོ་ལས་འདུག་མ་ཅིག་ཕ་ག་སོར་བོད་ཀྱི་གོ་རྟོགས་རོ་ཡ་སད་ཐུབ་ཡ་ཅིག་གི་དེ་ང་རང་ཚོ་བོད་རིགས་ཅིག་གི་ས་ཁུལ་ག་པར་ཡོད་མཁན་ཚང་མ་ལོག་གི་ཨ་ནི་སེམས་ལ་བཞག་རོགས་བྱེད་ཟེར་ནས་ཟེར་ཡ་ཡིན། ཨ་ནི་ངའི་ངོས་ནས་ཆ་བཞག་ན་ཅིག་ད་གང་ལྟར་སོ་སོའི་ལས་དང་སྨོན་ལམ་གྱི་དབང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཟེར་ཡག་གི་དེ་འདྲ་ཞིག་གི་ད་གང་ལྟར་མིང་ཐོགས་ཡག་ཅིག་བྱུང་བ་རེད། ཨ་ནི་ངའི་ངོས་ནས་ད་བར་དུ་ལྷག་བསམ་རྣམ་དག་བྱས་ནས་སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཨ་ནི་བསྟན་པ་དང་འགྲོ་བའི་དོན་དག་ལ་རྩེ་གཅིག་ཏུ་བསམ་བློ་བཏང་བྱས་སྨོན་ལམ་རྒྱབ་བྱས་བསྡད་ཀྱི་ཡོད། བྱས་ཙང་ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གིས་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དངོས་གནས་དྲང་གནས་ཀྱི་ཅིག་སྤུས་དག་པོ་རྒྱུ་མཚན་གྱི་ཐོག་ནས་འདུག་བསམ་བློ་བཏང་ཡག་གི་ཆོས་ཚུལ་དད་པ་གཅིག་པོ་མིན་པ་བྱས་རྨོངས་དད་ཀྱི་བཟོ་འདྲ་མིན་པ་བྱས་རྒྱུ་མཚན་གྱི་ཐོག་ནས་འདུག་སེ་འགྲོ་བསྡད་ཡག་དེ་ཞེ་པོ་རྩ་ཆེན་པོ་རེད་ཤག། མ་གཞི་ངས་ཡང་འདི་ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་ཚང་མ་ལོག་གིས་སེམས་པ་བཟང་པོ་བྱེད་དགོས་རེད། གཞན་ལ་ཕན་བཏགས་དགོས་རེད་ཟེར་ཆོས་ལུགས་ཚང་མས་གསུང་གི་འདུག་ག། ཡག་པོ་ཞེ་དྲག་རེད། ཡིན་ནའི་ལྟ་གྲུབ་ཀྱི་ཐོག་ནས་བཤད་ཡོང་དུས་ཙང་ནས། ནང་པ་སངས་རྒྱས་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནང་བཞིན་གཅིག་གིས་དངོས་གནས་དྲང་གནས་ཀྱི་རྒྱུ་མཚན་མཐའ་ཡས་པའི་ཐོག་ནས་བསམ་བློ་བཏང་ནས་སེམས་ལ་བཟོ་བཅོས་རྒྱག་ཡ་དེ་ཞེ་དྲག་དཀོན་པོ་རེད་ཤག། དེ་ང་རང་ཚོ་བོད་པ་རེད་ཡ། ད་སྔོན་གྱི་ཆོས་རྒྱལ་རྒྱལ་བློན་བྱང་ཆུབ་སེམས་དཔའ་དེ་ཡི་དེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ལ་ཡ་གོམས་གཤིས་ཨ་ནི་སློབ་སྦྱོང་བྱེད་ཡག་གི་མིག་ལྟོས་ཡག་པོ་ཞེ་པོ་ཞིག་ཡོད་རེད། ནས་འདི་ཚང་མ་ལ་སེམས་ལ་ཡ་འཇགས། ཨ་ནི་གང་ལྟར་བོད་ཀྱི་རིག་གཞུང་སྤྱི་དང་ལྷག་པར་ཨ་ནི་ཅིག་གི་བློ་སྦྱོང་གི་རིགས། ཨ་ནི་ང་རང་ཚོ་བོད་པ་ཚང་མ་ལོག་ཁ་ནས་ནམ་རྒྱུན་ནས་སྨོན་ལམ་རྒྱག་དུས་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། ང་རང་ཚོ་ང་རང་སྐྱིད་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་གི་མེད་པ། ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཡིད་བདེ་ཆགས་དང་ཡིད་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ང་ཚོ་རྟག་པར་སྨོན་ལམ་རྒྱག་ཡ་དེ་འདྲ་རྒྱག་དགོས་རེད་པ། ཞེ་པོ་ཅིག་གི་ཟབ་པོ་རེད་ཤག། ད་དེ་ཁ་ནས་སྨོན་ལམ་དེ་བརྒྱབ་པ་ནང་བཞིན་ང་ཚོ་རིམ་པས་རིམ་པས་ཀྱི་བློ་སྦྱངས་ནས་བོད་པའི་རང་གཤིས་ལ་ཡ་ཅིག་སྙིང་རྗེ་ཟེར་ཡ་དེ་ང་ཚོའི་རང་གཤིས་ལ་ཅིག་ཡོད་བསྡད་པ་ཞིག་རེད། ད་ཁོ་ཡག་འདུག་སེ་ཡར་རྒྱས་གོང་འཕེལ་བཏང་ནས་ཨ་ནི་འཛམ་བུ་གླིང་འདིའི་སྒང་གི་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་ཡིན་ནའི་ཅིག་འཛམ་བུ་གླིང་ཤར་ནུབ་ག་ས་ག་ནས་བོད་ཀྱི་ཆོས་ལ་ཡ་དོ་སྣང་བྱས་དགའ་མོས་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། ས་རྒྱ་ནག་ནང་ལ་ཆ་བཞག་ནས་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ད་ག་ད་བའི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་ང་རང་ཚོའི་མི་རེད། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་མཆོག་རེད། འོ་ད་དེའི་དགོངས་པ་དང་མཐུན་པ་ཅིག་གིས་ཨ་ནི་དངོས་གནས་དྲང་གནས་ཀྱི་འགྲོ་བ་ཀུན་ལ་ཕན་བདེ་སྒྲུབ་མཁན་ཅིག་གི་མི་བཟང་པོ་ཅིག་བྱེད་ཀྱི་ཡིན་བསམ་པའི་ཐོག་ནས་ཨ་ནི་ཚང་མས་སེམས་ཤུགས་སྐྱེད་ཤོག་ཨ། ཨ་ནི་ཁ་ཡོད་ལག་ཡོད་ཐོག་ལ་འཛམ་བུ་གླིང་འདི་སྒང་གི་དངོས་གནས་དྲང་གནས་ཀྱི་ཞི་བདེ་སྒྲུབ་མཁན་དེ་ང་ཚོ་སེམས་ཀྱི་ཞི་བདེའི་ཐོག་ནས་འགྲོ་དགོས་རེད། སོང་ཙང་ང་རང་ཚོ་བོད་པ་ལ་རང་བཞིན་ལྷན་སྐྱེས་ཀྱི་ཡག་པོ་ཞེ་པོ་ཞིག་འདུག། འདི་ཚང་མས་སེམས་ལ་བཞག་ཨ་ནི་ཧུར་ཐག་བྱེད་རོགས་བྱེད། བཀྲ་ཤིས་བདེ་ལེགས།